རྒྱ་གར་ལྷོ་ཕྱོགས་སུ་གནས་པའི་སེ་ར་ཐེག་ཆེན་གླིང་སེར་བྱེས་མཁས་སྙན་གྲྭ་ཚང་གི་སེར་བྱེས་འབྲིང་རིམ་སློབ་གྲྭ་ནས་འབོད་སྐུལ་གསོལ་འདེབས་ཞུས་དོན་བཞིན། འཇམ་མགོན་རྒྱལ་བའི་རྒྱལ་ཚབ་དགའ་ལྡན་ཁྲི་ཆེན་རྡོ་རྗེ་འཆང་རྗེ་བཙུན་བློ་བཟང་བསྟན་འཛིན་མཆོག་གིས་དེ་རིང་འདིར་ཡ་སེ་ར་བྱེས་འབྲིང་རིམ་སློབ་གྲྭའི་ཚོགས་ཁང་ཆེན་མོའི་ནང་ལ། སློབ་ཕྲུག་དང་དགེ་རྒན་ལས་བྱེད། མང་ཚོགས་བཅས་ལ་ཡང་བླང་དོར་ལམ་སྟོན་གྱི་བཀའ་སློབ་དང་། ད་ག་ནང་བཞིན་གྱི་གང་བློ་མའི་ལྗགས་ལུང་གནང་སོང་། ཁ་ཚོན་བཅད་ནས་བཅད་ནས་སྐོར་ལ་ཚོ་ཚོས་ང་ཚོ་སློབ་གྲྭ་བཙུགས་ཀྱི་མེད། སློབ་གྲྭ་བཙུགས་ན་སློབ་གཉེར་ལ་བར་ཆད་བྱེད་རྒྱུ་ཐག་ཆོད་པ་རེད། དེ་སྔ་གདན་ས་གསུམ་གྱི་ཚོགས་འདུ་འཚོགས་ཏེ་གྲྭ་ཚང་སོ་སོར་སློབ་གྲྭ་འཛུགས་དགོས་པའི་འཆར་གཞི་དང་གྲོས་བསྡུར་གནང་བའི་སྐབས་ལ། སློབ་གྲྭ་བཙུགས་ན་གདན་སའི་སློབ་གཉེར་ལ་བར་ཆད་ཡོང་གི་རེད་ཅེས་དགག་བྱ་གནང་སྟེ་ངོས་ལེན་གནང་མཁན་བྱུང་མེད་པ་བཀའ་གནང་སོང་། འོན་ཀྱང་ཨུ་ཚུགས་བརྒྱབ་སྟེ་སློབ་གྲྭ་བཙུགས་པ་མ་ཟད། སྲོལ་རྒྱུན་དང་དེང་དུས་ཀྱི་ཤེས་ཡོན་སློབ་སྦྱོང་དང་། དགོན་པའི་ཐུན་མོང་མ་ཡིན་པའི་ནང་ཆོས་རིགས་ལམ་སློབ་སྦྱོང་སོགས་མཐུན་རྐྱེན་ཕུན་སུམ་ཚོགས་པའི་ད་ལྟའི་སློབ་གྲྭ་དེ་བྱུང་བ་མ་ཟད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཀྱང་ཡི་རངས་བསྔགས་བརྗོད་རྒྱ་ཆེ་གནང་ཡོད་པ་བཀའ་གནང་སོང་། ཨ་ནི་ནང་ཆོས་སློབ་སྦྱོང་བྱེད་འོ་ད་གང་ག་ཆ་ཚང་བ་ཞིག་ཡོང་ཡག་གི་དོན་དག་ལ་ཨ་ནི་མ་ཆ་ཞིག་བཏིང་བྱས་བཙུགས་གནང་བྱས་དེ་འདྲ་བྱུང་བ་རེད། བོད་ནང་དེང་སྐབས་ཁམས་དང་ཨ་མདོའི་ས་ཁུལ་གྱི་སློབ་གཉེར་བ་རྣམས་ལྷན་དུ་འཛོམས་ཏེ་གཞུང་ཆེན་ཐད་བགྲོ་གླེང་གནང་སྟེ་བསྟན་པ་འཛིན་སྐྱོང་སྤེལ་གསུམ་ཐད་ཞབས་འདེགས་རྒྱ་ཆེ་བསྒྲུབས་དང་སྒྲུབ་བཞིན་པ་དེ་དག་ལ་རྗེས་སུ་ཡི་རངས་དང་བསྔགས་བརྗོད་རྒྱ་ཆེ་གནང་སོང་། སློབ་གཉེར་སྦྱང་མཁན་དེ་ཚོས་མར་རུག་རུག་བྱས་བྱས་བྱས་སེར་ཤུལ་དགོན་པ་ནང་ལ་མར་ཚོགས་བྱས། ཨ་ནི་གཞུང་ཆེན་པོ་དེ་འདྲ་ཡག་པོ་བལྟས་བྱས། ཨ་ནི་ང་རང་ཚོའི་ཐུན་མོང་མ་ཡིན་པའི་བཞེད་སྲོལ་དེ་ཚོ་དང་ཚང་མ་ལ་ཞེ་དྲག་ཡག་པོ་བྱེད་ཀྱི་འདུག་ཨ། འོ་དེ་འདྲ་ཅིག་བྱུང་ན། སློབ་ཕྲུག་ཚོས་ཀྱང་མ་འོངས་པར་དེ་ལྟར་གནང་ཐུབ་ན། མི་ཚེ་དོན་དང་ལྡན་པ་ཞིག་ཡོང་ངེས་ཡིན་པའི་འབོད་སྐུལ་གནང་སོང་། དགའ་ལྡན་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་གིས་ཤེས་རབ་ཀྱི་ལྷ་རྗེ་བཙུན་འཇམ་པའི་དབྱངས་ཀྱི་བསྟོད་པ་གང་བློ་མའི་ལྗགས་ལུང་སྩལ་གནང་སོང་། ད་ཁྲི་རིན་པོ་ཆེ་ད་ང་རང་ཚོ་དགེ་ལུགས་སྤྱིའི་བསྟན་བདག་འགྲོ་གཙོ་བོ་དེ་ཆགས་དུས་སོང་ཙང་ཨ་ནི་དམིགས་བསལ་གྱི་ད་གྲྭ་ཚང་བྱེས་པ་གི་ད་སྐྱབས་རྗེ་ཁྲི་ཆེན་རྡོ་རྗེ་འཆང་དེ་འདྲའི་སོ་སོས་ཡ་ཕེབས་ནས་ད་ལོ་50་ཙམ་གྱི་ནང་ལ་ད་རེས་ཐོག་མ་འདྲ་བོ་ཆགས་རེད། སློབ་གྲྭ་དེ་ལ་ཡ་ཨ་ནི་འདི་ཆིབས་བསྒྱུར་གནང་བ་ཐོག་མ་འདྲ་བོ་ཆགས་སོང་ཙང་ཨ་ནི་དེ་སོང་ཙང་འདི་ལ་ཡ་ཅིག་རྗེ་བཙུན་འཇམ་དཔལ་དབྱངས་ཀྱི་ཨ་ནི་གང་བློ་མའི་ལུང་ཞུ་ཡ་དང་ཨ་ར་པ་ཙའི་རྗེས་གནང་ཞུ་ཡ་ད་ག་ནང་བཞིན་དགེ་སློབ་ཡོངས་ལ་ཡ་བཀའ་སློབ་བཀའ་དྲིན་ཞུ་ཡ་དེ་དམིགས་ཡུལ་དེ་འདྲ་རེ་ཞིག་ཡིན་ཞེས་ཞུ། སྤྱིར་སེར་བྱེས་འབྲིང་རིམ་སློབ་གྲྭ་ནི་ཕྱི་ལོ་1975་ལོ་ཙམ་ལ་དབུ་བརྙེས་པ་དང་། ཕྱི་ལོ་1998་ལོར་རྒྱ་གར་གཞུང་གིས་ཁྲིམས་མཐུན་ངོས་ལེན་ཡོད་པའི་མཚན་ལྡན་སློབ་གྲྭ་ཞིག་ཏུ་གྱུར་འདུག་ད་ལྟའི་ཆར་འཛིན་རིམ་10་པ་བར་ཡོད་ཅིང་། འཛིན་རིམ་10་པའི་སློབ་མ་རྣམས་རྒྱ་གར་རྒྱལ་ཡོངས་ཀྱི་འཛིན་རིམ་10་པའི་ཡིག་རྒྱུགས་ཁྲོད་ཞུགས་ཀྱི་ཡོད་པར་འདུག་འཛིན་རིམ་10་པ་ཐོན་རྗེས་མུ་མཐུད་སློབ་གྲྭ་གཞན་ལ་འཛིན་རིམ་11་12་འགྲིམ་པ་དང་མཐོ་སློབ་ཏུ་བསྐྱོད་པ། ཡང་ན་དགོན་པར་གཞུང་ཆེན་སློབ་གཉེར་གནང་བ་སོགས་སློབ་ཕྲུག་སོ་སོའི་འདོད་མོས་བཞིན་གནང་ཆོག་གི་ཡོད་པར་འདུག་རྒྱ་གར་ལྷོ་ཕྱོགས་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་རྒྱལ་མཚན་ཆོས་གྲགས་ཡིན།